ཧ་ཡོ་ཁོ་ན་ཚོ་སྐུ་ཁམས་བཟང་། དེ་རིང་ཡང་བརྙན་ཐུང་དམིགས་བསལ་གང་མ་བཟོས་བྱས་ནི་དེ་ལྷོད་ལྷོད་ཞིག་བསྡད། ཆར་སོང་བསྡད་ཡོད་པ། ཉི་མ་བཞུད་འགྲོ་འདུག་ད་ལྟའི་དུས་ཚོད་ཆུ་ཚོད་5་པ་6་པ་ཟེར་བ་ལ་སྐྱིད་ཤོས་རེད་ཤག་ཉི་མ་གཅིག་ན་ཁ་ཆེ་ལབ་ན་དེ་བསྡད་རེད་བ། ཐོག་ས་བཞི་པའི་ཁ་བསྡད་ཡོད་རེད་བ། ཉི་མ་ནུབ་ཕྱོགས་མཐོང་གི་འདུག་ཨ། འོང་དེ། ཉི་མ་ནུབ་འགྲོ་དུས་ཙམ་པ་ཡང་བལྟས་བསྡད་པ་ལྟད་མོ་ཆེན་པོ་ཞིག་འདུག་འོང་དེ། ཁྱེད་རང་ཚོ་གཟིགས་ན། དེ་ཁོ་ན་ཚོ་ང་བསྡད་སའི་ཐོག་ཞིག་འདུག་ཨ། ཉི་མ་ནས་པ་ཅི་དེ། ཉི་མ་ནུབ་འགྲོ་འདུག་ཨ། འོང་དེ་བལྟས་ཇ་ཅིག་བཏུང་བསྡད་པ་སྐྱིད་པོ་ཞིག་ན་འདུག་ད་ཁྱེད་རང་ཚོ་ངས་དེ་རིང་སྐད་ཆ་ཅི་འདྲ་མི་འདྲ་ཅིག་ཞུ་ཡིན་ད། ད་ངས་དེ་རིང་དམིགས་བསལ་ལེ་ཚན་གང་མ་བཟོས་བྱས་ཨ་ནི་ཁྱེད་རང་ཚོ་ལ་ཅི་འདྲ་མི་འདྲ་ཞིག་ད་ཅིག་ཞུ་དགོས་བསམ་སོང་། རྒྱུན་རིང་པོ་བྱས་ལྷོད་ལྷོད་བྱས་ཁྱེད་རང་ཚོ་མཉམ་དུ་ཡང་སྐད་བཤད་ལེ་ཚན་དེ་གང་བཟོས་མེད་པ། འོ་འདི་ཕྱི་ལོགས་འགྲོ་རྒྱུ་ར་ཞིག་ད་ཟ་རྒྱུ་ར་ཞིག་ད་ཁ་ལོ་ར་འདྲ་ཞིག་མི་ཤེས། མ་ལྷོད་ལྷོད་བྱས་ཁྱེད་རང་ཚོ་ད་སྙིང་གཏམ་གྱི་ལེ་ཚན་འདི་བཟོས་མེད་པ་བྱས་ཙང་ད་རིང་དེ་རྗེས་ཆུ་ཚོད་ཉིན་གུང་རྒྱབ་སུ་བ་ཅིག་བརྙན་ཐུང་བཟོ་བསམ་གདོང་དེ་བྱུག་ཡ་ཆེན་པ་དཀར་པོ་ར་བྱུག་མིག་ནག་པོ་ར་ཁྲི་ཁ་ཆེ། དེའི་བར་དུ་དེ་གཉིད་ཤོར་འདུག་ཨ་ནི་འདི་ཁྱེད་བཟོས་མི་འདུག་འོ་འདི་ནི་ངས་ད་ལྟའི་དུས་ཚོད་འདི་སྟོན་བྱས་ནི་ཁྱེད་རང་ཚོ་མཉམ་དུ་ཅི་འདྲ་མི་འདྲ་ཅིག་བཤད་དགོས་བསམ་སོང་། དམིགས་བསལ་གང་བཤད་མི་འདུག་འོ་འདི་འདྲ་རེད་ཤག་ཨ་ནི་ད་ང་ཚོའི་མི་ཚེ་ནང་ཡིན་པ་ཡིན་ན་འདི་མང་པོ་ཞིག་འདུག་ག་ག་རེ་ཟ། དཀའ་ངལ་འདྲ་མི་འདྲ་ཞིག་འདུག་ཨ་ནི་ད་ག་ལོ་རེད། ཐག་རིང་པོའི་གྲོགས་མོ་ལབ་དགོས་རེད། ཨ་ནི་ང་རང་སྒེར་གྱི་ཡིན་པའི་ནས་རེད། སུ་ཡིན་པའི་ནས་རེད། སེམས་ནང་དཀའ་ངལ་འདི་འདུག་ཨ། ག་རེ། དམིགས་བསལ་གྱི་ད་ང་ཚོ་ཡིག་རྒྱ་དེ་ཚོ་ཡིན་པའི་ནས་ད་ཕོ་མོའི་བར་གྱི་བརྩེ་དུང་གི་བར་དུ་ལ་ད་འཆམ་མ་འཆམ་ལས་ད་ཡིད་ཆེས་ཡོད་མ་ཡོད་ལས་ད་ཨ་ནི། ད་ག་ནམ་ད་ཕོ་མོའི་བར་གྱི་བརྩེ་བ་ཞིག་འདུག་ཨ། སྤྱིར་བཏང་ན་ང་དེ་འདྲ་ག་མཁས་པ་དང་ཡག་པོ་འདྲ་མཁས་མེད། ཡིན་ནའི་ལས་ད་དེ་རིང་སེམས་ནང་སྐད་ཆ་བཤད་སྙིང་བྲོ་སོང་ཨ། ཨ་ནི་མི་མང་པོ་ཅིག་ད་བརྩེ་དུང་ལས་དེ་ག་ལ་ནས་དཀའ་ངལ་མང་པོ་ཞིག་རག་ཁྲིད་འདུག་ཨ། ག་རེ་ཡིན་ན་ད་མི་གཉིས་མཉམ་དུ་བསྡད་དུས་ཙམ་པས་མི་གཉིས་ཀ་ལོ་དེ་ངོ་ཤེས་ངོ་མ་རེད་པ། སྔོན་མ་ངོ་མ་ཤེས་བྱས་གཤིས་ཀ་དང་ག་རེ་ནས་རྦད་ལོགས་ཀ་རེད་པ། རྦད་མི་སྐོར་ལོགས་ཀ་རེད་པ། ང་དང་ཟླ་བ་ལགས་ཆ་མཚོན་མིན་ན་ད་ང་གཉིས་གཉིས་རྦད་ལོགས་ཀ་རེད་པ། ཁོ་རང་འདྲ་ཅིག་བསམ་སྟངས་ད་ལོགས་ཀ་ཡོད་རེད། ཨ་ནི་ཁ་ལག་ཡིན་ནའི་ལས་ཤ་ཟ་ཡ་མེད། ཤ་མེད་ཟ་གི་མ་རེད། ཨ་ནི་རྩེད་མོ་རྩེ་དེ་ཚོ་ཡིན་ནའི་ལས་ང་དགའ་སྐྱོ་དེ་ཁོ་རང་བརྩི་གི་མ་རེད། ཁོ་རང་དགའ་སྐྱོ་དེ་ང་བརྩི་ངས་དགའ་པོ་བྱེད་ཀྱི་མ་རེད་པ། འོ་དེ་ང་གཉིས་གཉིས་ཆ་མཚོན་པ་ཡིན་ནའི་ལས་རྦད་མི་གཉིས་ལོགས་ཀ་རེད་པ། བྱས་ཙང་ནི་སྔོན་མ་འོ་རུ་ངོ་ཤེས་ངོ་མ་རེད་པ། ཁོ་རང་བོད་པ་ཨ་མདོ་དེ་བ་ནས་རེད། ང་རང་ལྷ་ས་དེ་བ་ནས་རེད། བྱས་ཙང་ནི་མི་གཉིས་འདུག་ཐུག་དུས་ཙམ་པ་ཡིན་པ་ཡིན་ན་ནི་མི་གཉིས་བར་དུ་ལ་མ་འཆམ་ཡ་ཞིག་དང་མ་མཐུན་ཡ་མང་པོ་ཞིག་འདུག་ཨ། སུ་ཡིན་པ་ནས་རེད་ད། འོ་འདི་གཙོ་ཆེ་ཤོས་དེ་ག་རེ་འདུག་ལབ་ན་བསམ་ཤེས་བྱས་འདུག་ཨ། ཕན་ཚུན། ང་གཉིས་བར་དུ་རྒྱག་རེས་མང་པོ་ཞིག་ཤོར་ཚར་རེད། སྔོན་མ་ཡིན་པ་ཡིན་ན། དེ་རིང་ཁ་སང་ད་རྒྱག་རེས་རྒྱག་མེད་པ། ད་ང་གཉིས་ཆེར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 ་དུས་ཚོད་མང་པོ་མཉམ་དུ་གཤིབ་དུས་ཙམ་པ་ད་ཕན་ཚུན་བསམ་ཤེས་རེ་བྱས་ནས་ཨ་ནི་རྒྱག་རེས་རྒྱག་ན་ཆོ་མི་འདུག་བསམ། རྒྱག་རེས་རྒྱག་ན་དོན་དག་ནི་གལ་འགྲོ་གི་མི་འདུག་ཨ། བྱས་ཙང་ཨ་ནི་ངའི་གྲོགས་མོ་ཐག་རིང་གི་གྲོགས་མོ་འདྲ་བརྩེ་དུང་སྒང་ལ་བརྩེ་དུང་ལབ་དགོས་རེད། སོ་སོའི་དགའ་རོགས་ལབ་དགོས་རེད་ད། བཟའ་ཚང་ཡིན་པ་ཡིན་ནའི་རེད། ཆང་ས་བརྒྱབ་ཚར་ན་ཡིན་ནའི་རེད། ད་ལྟ་དགའ་རོགས་སྒྲིག་དང་སྒྲིག་བཞིན་པའི་ཕོ་མོ་སུ་ཡིན་པ་ཡིན་ནའི་རེད་ད། ངའི་བསམ་བློ་བསམ་སྐྱོ་ནང་གི་མི་དེ་ནི་ཁོས་འདྲ་ཅིག་བྱེད་འོ་ཡོད་བསམ་བསམ་ཅིག་འདུག་ཨ། འོ་དེ་འདྲའི་བསམ་བློ་མ་བཏང་བྱས། ཕར་ཕྱོགས་དེ་མི་གཅིག་རེད། ཨ་ནི་ང་ཡང་མི་གཅིག་རེད། ཨ་ནི་ང་གཉིས་ཕན་ཚུན་གུས་ཞབས་བྱས་དང་ཡིད་ཆེས་བྱས་དང་བསམ་ཤེས་བྱས་དེ་གལ་ཆེན་པོ་ཞེ་དྲག་ཞེ་དྲག་བསམ་གྱི་འདུག་ང་རང་ངོས་ནས། འོ་ནི་འོ་ར། ང་རང་ཡིན་མིན་ནས་ལས་ཁ་ལོ་ད་འཚོ་བ་དངོས་ནང་རླུང་ཚ་པོ་བྱུང་རེད། ནས་ལས་བསམ་ཤེས་གང་ཐུབ་ཐུབ་བྱེད་ག་བྱེད་ཡོད་པ། འོ་དེ་འོ་འདྲ་ཞིག་མཐོང་འདུག་ཨ་ནི་ཡང་ཐག་རིང་གི་འདྲ་གྲོགས་མོ་གྲོགས་པོ་འདྲ་དཀའ་ངལ་ཡོད་རྒྱུ་མང་པོ་ཞིག་འདུག་ཨ། ཅི་གི་ག་རེ་ད་མི་དེ་མགོ་སྐོར་བཏང་གི་ཟེར་ད། མི་དེ་ཕར་ཡག་པོ་བྱས་ནས་ཚུར་ཡག་པོ་བྱེད་མི་འདུག་བསམ་ཤེས་བྱེད་མི་འདུག་ལབ་མང་པོ་འདུག་ཨ། ཡང་ཨ་ནི་ང་རང་སྒེར་གྱི་བསམ་ཚུལ་ག་རེ་ཡིན་ལབ་ཡིན་ན། གལ་སྲིད་ཁྱེད་གཉིས་ཀྱི་བར་དུ་གི་འབྲེལ་བ་དེ་ཡག་པོ་བྱས་མ་ཡོང་པ་ཡིན་ན་ཨ་ནི་ཨུ་ཚུགས་བརྒྱབ་ནས་ཆོག་ཡ་མ་རེད་བསམ་གྱི་འདུག་ཨ་ནི་དུས་ཚོད་འཕྲོ་བརླག་རེད་པ། བྱས་ཙང་ཨ་ནི་གལ་སྲིད་སོ་སོ་ རོགས་པ་དེ་ནི་བསམ་ཤེས་བྱས་དངོས་གནས་མི་གཉིས་མཉམ་དུ་བསྡད་ནས་ཡག་པོ་འདུག་དངོས་གནས་འཚོ་བ་སྐྱེལ་ཐུབ་ས་རེད། སྐྱིད་པོ་ཡོང་ས་རེད་བསམ་པ་ཡིན་ན་ད་ནི་མུ་མཐུད་ནས་ཁྱེད་གཉིས་ཀྱི་ནི་མཉམ་དུ་བསྡད་ཀྱི་དུས་ཚོད་དེ་མུ་མཐུད་ནས་མཉམ་དུ་བསྡད་པ་ཡིན་ན་ཡག་པོ་ཡོད་བསམ་གྱི་འདུག་འོ་འདི་སྤྱིར་བཏང་ད་བུ་མོ་ཡིན་ནའི་བུ་ཡིན་ནའི་ལས་ནི་སོ་སོ་རང་འདོད་ཆེན་པོ་བྱས་ཤོག་ཏོ། ངས་ལབ་རྒྱུ་དེ་ཁོ་ཡིན་གཅིག་མིན་གཅིག་བྱེད་དགོས་ཡོད། ནི་ངས་ལབ་རྒྱུ་དེ་ཁྱོད་རང་མ་བྱས་པ་ཡིན་ན་ནི་འདི་ཨ་ནི་ཁོང་ཁྲོ་ཟ་ཡ་དང་རླུང་འདོན་ཡ་དང་འདི་བྱས་པ་ཡིན་ན་ནི་ཕ་ཆོས་དེ་མི་རེད་བ། འོ་འདི་བསམ་ཤེས་བྱས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་འོ་འདི་ཉི་མ་དེ་བ་ཡིན་པ་ན་ང་གཉིས་དགའ་རོགས་སྒྲིག་དགོས་དུས་ཡིན་པ་ན་རྒྱ་རེ་མང་པོ་ཤོར་གོ་ད་བོད་པ་མི་དེ་ཚོས་ཧ་གོ་རྒྱབ་ལས་མང་པོ་ལབ་ཡི་འདུག་ཟེར་བ། མིའི་ཁ་ལ་ལྟ་ཡ་ད་གལ་ཡོད་མ་རེད་ད་ལས། བྱས་ཙང་ནི་ང་རང་ཡིན་པ་ནི་ང་རང་གི་ག་ལོར་ད་མི་ཚེའི་ཉམས་མྱོང་དང་བཅས་པའི་བསམ་ཤེས་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག་ཕོ་ཅོ་དེ་མི་འདྲ་ཞིག་རེད། དཔེ་མི་མ་འདྲ་ཞིག་རེད། ཨ་ནི་མི་ཕོ་ཅོ་དེ་བསམ་ཤེས་བྱེད་པ་ཡིན་ན་ཨ་ནི་སོ་སོ་མཉམ་དུ་བསྡད་ནས་ཧ་གོ་བྱེད་རྒྱུ་འདུག་འོ་འདི་ནི་ང་ཚོ་དཔེ་ཆ་བཞག་པ་ཡིན་ན་ཕ་མ་གཅིག་གི་སྤུ་གུ་ཡིན་པ་ཡིན་ནའི་རེད་ད། ང་དང་ངའི་ཨ་ཅག་ཡིན་པ་ཡིན་ན་ང་གཉིས་རྦད་དེ་ལོགས་ཀ་རེད། དུག་ལོག་གོན་སྟངས་ཡིན་པ་ཡིན་ནའི་རེད། ནི་གཤིས་ཀ་ཡིན་པ་ཡིན་ནའི་རེད། ག་འདམ་ད་ཚང་མ་ལོགས་ཀ་རེད་དོ། མོ་རང་ཡིན་པ་ཡིན་ན་དེ་འདྲའི་ཀྲོག་ཀྲོག་བྱས་ད་ཨ་འདྲ་མཛེས་བཟོ་བྱས་ད་ཨ་འདྲ་དགའ་བོ་ཡོད་མ་རེད། མོ་རང་རྦད་དེ་ཉམ་ཆུང་ཆུང་བུ་མོ་ཞི་འཇམ་པོ་འདྲ་རེད་པ། ང་ཡིན་པ་ཡིན་ན་ཚ་གི་ཚ་གི་བྱས་ཕིག་ཕིག་ཚ་བོ་ར་བྱོས་རེད་པ། འོ་འདི་སོ་སོ་ཕ་མ་གཅིག་ནས་ཐ་ན་ཕ་མ་གཅིག་གི་སྤུ་གུ་ཡིན་པ་ཡིན་ནའི་ལོགས་ཀ་རེད་དོ། གཤིས་ཀ་ཚང་མ་ལོ། བྱས་ཙང་ཨ་ནི་མི་གཞན་པ་གཅིག་དང་སོ་སོ་ཁང་པ་གཅིག་བར་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཕན་ཚུན་བསྟུན་ཡས་ཞིག་འདུག་ག་ཕན་ཚུན་བསྟུན་ཡས་དེ་གལ་ཆེན་པོ་ཞིག་རེད་ཞེས་གསུངས་འདུག་ནི། ད་ང་ཚོས་རླུང་ལངས་བྱེད་དུས་ཙམ་པ་མི་དེ་དཔེ་སྡུག་ཅག་ཆགས་འདུག་ག་ང་རླུང་ལངས་དུས་ཙམ་པ་ཡིན་པ་ཡིན་ན་ངས་ཟླ་བ་ལ་དཔེ་སྡུག་ཅག་མཐོང་གི་རེད། ཁོ་འཛམ་གླིང་འདི་ན་སྡུག་ཤོས་རེད་ཤག་བསམ་གྱི་རེད། ཁོ་རང་ཡིན་ནའི་ལས་འདི་བསམ་གྱི་ཡོད་རེད་བ། བྱས་ཙང་མི་ལ་རླུང་ལངས་དུས་ཙམ་པ་ཨ་ནི་ངའི་ཞོ་ལགས་དང་ཁོ་ན་གསུང་གི་རེད། རླུང་ལངས་དུས་ཙམ་པ་ཚིག་ཚིག་མ་བྱེད། ཐག་གཅོད་མ་བྱེད་གསུངས་འདུག་ག་བྱས་ཙང་ང་ཚོ་རླུང་ལངས་དུས་ཡིན་པ་ཡིན་ན་ད་ལམ་སང་ཁོ་རང་མི་དེ་སྡུག་ཅག་མཐོང་གི་རེད། ཡིན་ནའི་ལས་ད་རླུང་དེ་བཟོད་སྒོམ་བྱེད་ཐུབ་ཡ་དེ་འབད་བརྩོན་བྱས་དེ་གལ་ཆེན་པོ་ཞིག་རེད་ཤག་དངོས་གནས་འོ་ར། བྱས་ཙང་ད་ང་ཚོ་མི་ཚེ་ནང་ནོར་འཁྲུལ་མང་པོ་བཟོ་གི་རེད། ནི་ག་རེའི་ཐོག་ནས་ཡིན་པ་ཡིན་ནའི་རེད། ནི་ལས་ནོར་འཁྲུལ་ཐོག་ནས་སོ་སོ་བསྒྱུར་བཅོས་གཏང་གི་གཏང་གི་བྱས་ན་ཡག་པོ་ཞིག་འདུག་བསམ་གྱི་འདུག་འོ་དེ་ངའི་སྙིང་གཏམ་རེད་ཤག་ནི་དངོས་གནས་ཁོ་རང་མི་དེ་མཉམ་དུ་བསྡད་ནས་ཡོང་ས་མ་རེད་བསམ་ན་ད་ནི་ད་ཐག་བཅད་ནས་ནི་ཨུ་ཚུགས་མ་བརྒྱབ་བྱས་རེད་བ། ལྷ་ས་དེ་བ་ལས་མང་པོ་འདུག་ང་ཚོ་དེ་འདྲ་ངོ་ཤེས་པ་འདྲ་སྤུ་གུ་གཉིས་དང་གསུམ་བར་དུ་ཡོད་ནས་ལས་ཁྱོ་ག་སྐྱེ་དམན་ཁ་བྲལ་འགྲོ་འདུག་ཁ་ཆེན་ལབ་ན་ཁོ་གཉིས་རྟག་པར་རྒྱག་རེས་བརྒྱབ་སྟེ་ནི་ལྟ་བ་མ་མཐུན་ནི་ཁྱིམ་ཚང་དེ་སྐྱིད་པོ་མེད་པ་བྱས་མཐའ་མའི་ཐག་གཅོད་དེ་ཁ་བྲལ་འགྲོ་འདུག་བྱས་ཙང་དེ་ལམ་ཁ་ཡག་པོ་ཞིག་རེད་བསམ་འདུག་ཁ་ཆེན་ལབ་ན་མི་གཉིས་རྟག་པར་རྒྱག་རེས་བརྒྱབ་བསྡད་པ་ཡིན་ནའི་སྤུ་གུ་དེ་སྙིང་རྗེ་སུན་གྱི་རེད་བ། ཨ་ནི་འཚོ་བ་འདི་བདེ་སྐྱིད་ཡོད་མ་རེད་པ། བྱས་ཙང་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་འོ་འདི་འོ་འདི་རེད་ཤག་ཁོ་ན་ཚོ་དེ་རིང་ངས་སེམས་ནང་འདི་ཅིག་བསམ་སོང་ར། ཨ་ནི་ངའི་ཐག་རིང་གི་གྲོགས་པོ་གྲོགས་མོ་ཁ་ཤས་ཅིག་ཡོད། དེ་ཚོས་ནམ་རྒྱུན་ང་ཚོ་ཁ་པར་ནང་དང་འདི་སྐད་བཤད་དུས་ཙམ་པ་ཡིན་པ་ཡིན་ན་སོ་སོའི་སྒེར་གྱི་གནས་ཚུལ་དེ་ཚོ་ང་ལ་ཚུར་བཤད། ངའི་གནས་ཚུལ་དེ་ཚོ་ཕར་བཤད་འདི་བྱེད་དུས་ཙམ་པ་ཨ་ནི་ཁ་ཤས་ཡིན་པ་ཡིན་ན་ནི་ད་སོ་སོའི་བཟའ་ཚང་འདི་ད་འདི་བྱེད་འདུག་ཟེར་བ། ཨ་ནི་ལྟ་བ་མཐུན་མི་འདུག་ནི་ག་རེ་ནས་ལས་རླུང་ལངས་ཆོག་ཆོག་རེད་ཤག་ནི་རང་འདོད་ཆེན་པོ་ཞིག་འདུག་ང་ལ་བསམ་ཤེས་བྱེད་མི་འདུག་འདི་ལབ་ཡ། ད་ཡང་ཁ་ཤས་ཡིན་པ་ཡིན་ན་ཨོ་ངའི་ཁྱོ་ག་དེ་ཡིན་པ་ཡིན་ན་ཡང་མི་གཞན་པ་མཉམ་དུ་འགྲོ་གི་འདུག་ང་དགའ་བོ་ཡིན་གྱི་ཡིན་གྱི་འདི་ལབ་ཡ་གི་གནས་ཚུལ་མང་པོ་འདུག་ག་བྱས་ཙང་ནི་སྤྱིར་བཏང་མི་གཉིས་མཉམ་དུ་བསྡད་དུས་ཙམ་པ་གི་ཕར་ཚུར་ལྷག་བསམ་རྣམ་དག་བྱས་དང་གཙང་མ་གཙང་རྐྱང་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ནི་མ་འགྲིག་ན་ཁ་བྲལ། ཁ་བྲལ་ཚར་སོང་ན་ག་རེ་བྱེད་བྱེད་སོ་སོ་འདོད་པ་རེད་བ། ངའི་སྒེར་གྱི་བསམ་ཚུལ་དང་ཡང་ཁྱེད་རང་ཚོས་ཡང་མོ་ཁ་མང་ལ་ནི་འདྲ་མ་འདྲ་བཤད་ཀྱི་འདུག་བསམ་ན་ཡང་དགོངས་པ་མ་ཚོམ་རོགས་གནང་། དེ་རིང་ཡང་ངས་ཇ་འཐུང་གིན་འཐུང་གིན་ཁྱེད་རང་ཚོ་ལ་ང་རང་སྒེར་གྱི་བསམ་ཚུལ་ཞིག་བཤད་སྙིང་བྲོ་སོང་། ང་ཡག་པོ་ཞེ་པོ་ཅིག་ཡོད། ང་འདྲ་ཁྱེད་གཟིགས་མེད། བྱས་ཙང་ཁྱེད་རང་ཚོ་ལ་སེམས་ཐག་ཉེ་བོ་བྱེད་ད་ག་ཞིག་དེ་རིང་ངའི་སེམས་ནང་དེ་འདྲ་ཅིག་བཤད་སྙིང་བྲོ་སོང་། འོ་དེ་ག་རེ་ལབ་ཡིན་ན་ཐག་རིང་གི་རོགས་པ་མང་པོ་ཅིག་འདྲ་ཞིག་སྐད་ཆ་འདྲ་ཞུ་འདུག་དེ་རིང་ཁ་སང་འོ་དེ་ནི་ཁྱེད་རང་ཚོ་ལ་འདུག་བཤད་སྙིང་བྲོ་སོང་། འོ་འདྲ་ཤག་དེ་ང་རང་སྒེར་གྱི་བསམ་ཚུལ་ཡིན་འདུག་ཨ་ནི་གཟའ་མཇུག་སྤྲོ་པོ་ཡོང་བ་ཤོག་ཨ་ནི་དེ་རིང་གི་སྙིང་གཏམ་ལེ་ཚན་དེ་མཇུག་བསྡུ་ཡིན། ཁྱེད་རང་ཚོས་ནི་སོ་སོའི་སྒེར་གྱི་བསམ་ཚུལ་ཡོད་པ་ཡིན་ན་འོག་ལ་མཆན་བྲིས་རོགས་གནང་། ཨ་ནི་དེ་ནང་བཞིན་གྱི་ནམ་རྒྱུན་མཆན་བྲིས་གནང་དུས་ངས་ཕར་ལན་ཚང་མ་རྒྱབ་མ་ཐུབ་ཡིན་ནའི་ལེར་ད་ཚང་མ་ལོར་སྙིང་གཟུགས་དེ་ངས་ཏིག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 ་ལན་འགའ་བྱེད་ཡོད་པ། འོ་དེ་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། འོ་དེ་ནི་ཁྱེད་རང་ཚོས་ ངའི་བརྙན་ཐུང་བ་ལ་མཆན་བཞག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་འདུག་འོ་འདྲ་ཤག་ཨ་ནི་དེ་རིང་སྒེར་གྱི་བསམ་ཚུལ་མཉམ་སྤྱོད་བྱས་ལེ་ཚན་འདི་མཇུག་བསྡུ་ཡས་ཡིན། ཨ་ནི་ད་ང་དུག་ལོག་ཞིག་གོན། ཕྱི་ལོགས་གོམ་པ་རྒྱག་འགྲོ་ཡིན་པ། ཞུ་བདེ་ཅང་གོ་གཟའ་མཇུག་སྤྲོ་པོ་ཡོང་ཤོག་ཨ་ནི་མི་ཚེ་ནང་ལ་དཀའ་ངལ་འདྲ་མི་འདྲ་འཕྲད་ཀྱི་འདུག་མི་མི་ཚེ་ལ་ཡོད་དུས་ཁོ་རང་འདི་རུ་འདུག་ག་རེ་དཀའ་ངལ་འདྲ་མི་འདྲ་ཡོད་རྒྱུ། སྐྱིད་པོ་ཡོད་རེད། སྡུག་པོ་ཡོད་རེད། ཚང་མ་ལོ་མཉམ་དུ་འདུག་འོ་འདི་སོ་སོའི་ནོར་འཁྲུལ་ཅིག་སྒང་ནས་སྦྱངས་རྗེས་ཨ་ནི་འདི་ལེགས་བཅོས་བྱས་ཤིག་འདུག་ཡར་རྒྱས་བཏང་ཡ་འདི་བྱས་པ་ཡིན་ན་ཡག་པོ་ཞིག་འདུག་བསམ་གྱི་འདུག་བྱས་ཙང་ཨ་ནི་ག་རེ་ཡིན་པ་ནས་ལས་ཨ་ནི་བཟོད་པའི་ཉམས་ལེན་བྱེད་གསུངས་འདུག་འོ་འདི་དཀའ་ལས་ཁག་པོ་རེད་ཤག་འོ་ནི་ང་རླུང་ལངས་དུས་ཡིན་པ་ནས་རེད། བཟོད་པ་སྒོམ་ལས་དེ་ཀླད་པའི་ནང་ཤེལ་སྒོར་མི་འདུག་ཨ་ནི་ཚང་མ་ཚར་ར། ཨ་ནི་འདི་ཅི་གར་ས། འོ་ད་ག་ལ་ཧང་སང་ཡང་སྡུག་ཅག་འདུག་སྐྱོང་མེད་ལ་ཡིན་ཞིག་འདུག་བསམ་བསམ་ཞིག་འདུག་སོ་སོ་སོ་བསམ་བློ་འཁོར་ར། འོ་འདི་ག་ན་མ་ན་འོ་འདིར་ཞིག་ཁོ་ན་སོ་ད་མི་མི་ཚེ་ལས་ལེན་གྱི་ར་ང་ཚོ། ཆོབ་ཟ་བར་ཞིམ་དེ་འོ་འདི་ངས་ཐག་རིང་གི་རོགས་པ་འདི་ཚོ་ངས་ལབ་ཡོད། གལ་སྲིད་སོ་སོ་དངོས་གནས་ཁོར་མི་འདི་དང་བསྡད་ཐུབ་མེད་པ་ཡིན་ན་ནི་ཁ་བྲལ་བཞག་ཤོག་ཟེར་ལབ་ཡོད་པ། ཐག་བཅད་བཞག་ཤོག་ད་ལྟ་ཁོ་ནས་ཐག་བཅད་བཞག་ཤོག་ནི་ད་དུང་རྒྱུན་རིང་རིང་རིང་ཕྱིན་པ་ཡིན་ན་ནི་ཆོ་མེད་རྒྱུར་ཆེ་བ་ཨ་འདྲ་ཞིག་ལ་ཞུ་འོ་འདི། འོ་འདྲ་ཞིག་ཁོ་ན་ཚོ་ཞུ་བདེ་ཅང་གོ་ཁྱེད་ན་ཚོ་སྤྲོ་པོ་ཅན་ཞུ་ཞུ་བདེ་ཅང་གོ་བཱའི་བཱའི།